འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ད་ང་ཚོ་ཡར་ནང་ལ་ཁ་ལག་སྐད་ཅོར་སྐད་ཅོར། ཁ་ལག་ཤི་མ། ཁ་ལག་ཤི་མ་ཟ་རོ། ཁ་ལག་ཟ་ད་ནང་ལ་བསྡད་ནས་ངབ་ཏོ་རོ། དེ་ད་དེ་རི་དགོན་པ་རྒྱག་ག་ལེན་ཡིན་པ་རེད། ད་དེ་ནས་མ་ཡ་གཅིག་མཐོང་ཞིང་ཡ་དེ་ག་དེ་ཚོ་གི། ཁ་རེ་དེ་མ་ཤུམ། མ་མོ་ཤིང་ཅལ། ཡ་མ་ཤུམ། དེ་ལ་ད་མ་ཤུམ་མེ་འདྲི་འདུག་ད་ད། དེ་ལ་འདུག་འོ་ཙི་དེ་འདྲས། ཡ་ཨ་ནི། ད་ང་ཚོ་ཡར་འགྲོ་འགྲོ་ཆོད་རོ། ཨ་ནི་ཡར་འགྲོ་ར་ནི་ཕ་གི་ཁར་ས། རི་སྒང་ལ་སའི་མཚོ་ཅིག་ཡོད་ལ་རོ། བོ་དན་སའི། འོ་དེ། མཚོ་དེ་ཡོད་ན་ནི་མཚོ་དེ་ལི་ག་ང་ཚོ་བལྟས་དགོས་པ་རེད། མཚོ་དེ་ག་ནས་འདྲ་ཅིག་འདུག་རི་སྒང་ལ་གོམ་པ་ག་ནས་ཞིག་འགྲོ་དགོས་འདུག་འདི་ལ་ཁོང་ཚོ་གི་ཅར་ཅིག་འདུག་ཅར་ཅིག་དེ། ཨ་ནི་དེ་ཨ་མ་དང་བུ་ལེ་དེ་ཤ། ཨ་ནི་ས་ཆ་དཔེ་མཐོན་པོ་རེད། མཐོན་པོ། མཐོན་པོ་ཡོད་དུ་རོ། ཨ་ནི་འདི་སྒང་ལ་ཁོང་ཚོ་གི་འདི་འདུག་སའིལ་བན་འདི། ད་དེ་ལ་ཤ་འདྲ་ས་ཞིག་འདུག་ཤིང་བ་ག་ལས་ས་འདུག་ཨིན་ཅི་ཨིན་ཅི་འཛུ་ཡ་སྤུ་གུ་ཁྲིད། ཨ་ནི་བམ་རུ་ཏི་མཁྲེགས་པོ་ཅིག་ཁྱི། ཨ་ནི་ཤ་ཁ་ཤས་ཤིག་ཁྱི། ཁོ་ཚོ་ཉི་མ་གཉིས་ཀ་རི་ག་འགྲུར་ད། ཨ་ནི་དེ་དེ་འདྲ་རང་ཐུག་ར། ཨ་ནི་དེ་ལ་ཏྲ་ས་ཁོ་ཚོ་ཁ་ལག་འོ་འདིར་ར། ཁོ་ཚོ་ཉི་མ་ཅིག་ཀི་ར་ཁོང་སེ། ཡ་ཡག་པོ་ད་ར་འཕྲོད་བསྟེན་རེད། ཡིན་ན་འཕྲོད་བསྟེན་ད་འཕྲོད་བསྟེན་ད་ཉི་མ་རྟག་པར་ད་འདྲའི་བམ་རུ་ཏི་ད་ཤ་ཟ་ཐུབ་ས་མ་རེད་ད། Oh my god. སྡོང་པོ་འདི་ལ་བར་སྡོང་པོ་འདི་སྐྱེ་ཚོགས་འགྲོ་ཞིག་འདུག་སྡོང་པོ་འདི། ཡ་ད་ང་ཚོ་ད་ལྟ་གོམ་པ་རྒྱག་ནས་འགྲོ་ད་འགྲོ་བཞིན་པ་ཡིན། ད་ས་ཆ་དཔེ་སྙིང་རྗེ་མོ་འདུག་གནམ་གཤིས་ཏག་ཏག་འདུག་འདུག་ཨ་ག་ག་རླུང་ཡང་གྲང་མོ་མི་འདུག་འདུག་ཨ། ཏག་ཏག་རེད་བྱས་པ་ང་ཚོ་རི་མཐོན་པོ་ལ་ཡོད་ར། ཡང་རླུང་གྲང་མོ་རུ་སྟོན་གྱི་རེད་བསམ་ས་ཞེས། But ཡག་པོ་འདུག་གནམ་གཤིས་སྐྱིད་པོ་འདུག་གོ་པྲོ་ཐོས་ངན་ལན་པ། ཁོ་བི་ལོག་གར་རེད་མི་འདུག་ལན་པ། ཁོ་རང་བི་ལོག་སེ་དེ། ག་ལ་གོ་རེ་ཨ་མ། ཕ་ཕ་ཡོད་ཅོ་ར་ནི། སྙིང་རྗེ། ཁོ་རང་ཁོ་རང་བི་ལོག་སེ་ནི་ཁྱོད་དེ་ཤི་དེ་རིང་། Bye bye. ཨ་ཕ་གིམ་རེད་ཤི། དེ་ལབ་སྐོར་དང་ཁོ་རང་ཨ་བུ་ལ་དེ་འདྲ། ཁྱོད་ཀྱི་དེ་ཡིན་པ་སལ་དེ། མ་རེད། ཤི། དེ་རིང་མ་ལ་འདྲ་ད་མ་ཧ་གོ་ས་མང་པོ་བྱས་མ་ལ་གོ་ན། ལོག་རུང་། ད་ང་ཚོ་གོམ་པ་རྒྱག་ནས་འགྲོ་བསྡད་ཡོད། ས་ཆ་སྙིང་རྗེ་དྲགས། ག་ག་ད་དེང་སང་དེ། དེང་སང་ཁོ་ར་ཁོ་ར་བི་ལོག་བཟོས་དེ་རིང་བི་ཛི་རེད་ཤག་ཁོ་ར་ཁོ་ར། ད་ང་ཚོ་བ་ལ་སླེབས་ཚར་ཤག་དེ། དེ་བ་ལ་སླེབས་ཚར་ཤག་སླེབས་སི་བ་བ་བི་རུ་ཀྱ། ཨོ་ཡ། སོ་ད་ང་ཚོ་འགྲོ་བསྡད་ཡོད། དེང་སང་ར། དེང་སང་དེ་རིང་ཕོམ་ལ་རེད་ཕོམ་ལ། བི་ལོག་བཟོས་ནས་བི་ཛི་ཤག་ཁོ་ར་ཁོ་ར། དེང་སང་བི་ལོག་གར་རེད། བི་ལོག་གར། སྤུ་གུ་དེ་ཚོ་གིས་ཨ་མ་ཁྱེད་རང་བེད་སྤྱོད་བྱེད་ལབ་ད། བེད་སྤྱོད་ག་འདྲ་བྱེད་ར་མ། So yeah། འགྲོ་བསྡད་ད། སྐྱིད་པོ་འདུག་དེ་རིང་ག་ག་ད། དེ་ལ་རྩེད་མོ་རྩེ་ས་ཞིག་ད་དེང་སང་རྩེད་མོ་ཞུ་རྩེ་ས་དེ་ལ་ཡ། སྤོ་ལི་མཉམ་དུ་ལ་ད་ང་ཚོ་དེ། དེ་ལ་ཤ་བཀྲ་བསྡད་ས་འདུག་མ་དབྱར་ཁ་སྐྱིད་པོ་ཞུ་ཡོད་ས་རེད་ད་དངོས་གནས། ས་ཆ་སྙིང་རྗེ་མོ་ཞུ་འདུག་དངོས་གནས། གུ་ཡངས་པོ། ནང་མི་གུ་རུབ་འགྲོ་ཕྱིན་ར་སྤུ་གུ་དེ་ཚོ་ཁྲིད་སླེབས་ན། དཔེ་ཡག་པོ་འདུག་ད་གོམ་པ་རྒྱག་ཨ་ནི་པ་རུ་པ་རུ་ལ་དེ་འདྲའི་ཟ་བཏུང་ཕྱིན་བསྡད་ས་འདུག་ཡ། ད་ཚ་ས་ད་ང་ཚོ་དེ་ནས་གོམ་པ་རྒྱག་ནས་བསྐྱར་དུ་འགྲོ་བསྡད་ཡོད་མུ་མཐུད་ནས། ཧོ་ཧོ་ཧོ། ད་ག་འགྲོ་བསྡད་ཤག་ད་ང་ཚོ་ནས་འགྲོ་ད་ག་རུ་ལི་དོ་ད་གི་ད་གི་ཆུ། ག་འགྲོ་གོ་དོ། ག་འདི་ཕྱོགས་འགྲོ་གོ་དོ། ལམ་ཁ་གཉིས་འདུག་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 ཚུ་ད་ད་དྲི་བ་བྱེད་ག་བོད་ལ་འགྲོ་འདོད། ཚུ་ད་ད་པྲའུ་ཌི་ལ་ཅི་འདུག་ག་ཨའི། ཨ་མ་ཨིན་ཊར་བིའུ་སྙིང་རྗེ་མཐོང་ད་ཁྱེད་ཚོ་ལྟ་ད། སུའི་ཙར་ལན། ང་ཚོ་བེད་རི་མཐོ་དྲགས་ནས་མི་འདུག་གང་འདི། དེ་ཆུ་དེ་ཚང་མ་སྨུག་པ་འདྲ་བོ་མཐོང་གི་འདུག་ང་ཚོ་མ་ས་ཆ་བ་ལ་ལྟ་ན་ཨིན་འདྲ་མཐོང་མ་རེད་བ། ཨ་མ་ཨིན་འདྲ་སྙིང་རྗེ་མོ་འདུག་དཀོན་མཆོག་མཁྱེན་ད། དེ་འགྲོ་དེ་ཡ། འགྲོ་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 ཚ་ཧོར་ཚིགས་ད། ང་ཚོ་པར་རྒྱག་རིལ་སུས་འདྲ་མི་འདྲ་ཕྱིན་པ། ང་ད་སུས་མི་ད་ག་སུས་ས། སོ་པར་རྒྱག་ཕྱིན་པ། ཁོ་ཚ་བ་ཚིགས་ཀྱི་སྐྲ་གང་ས་རྡོག་རྡོག་རུ་སུས་ཤིང་། ཁོ་དེ་ཚེར་གོར་པི་ཚ་བ་ཚིགས་སུས། ཝོག་གེ་ཡག་པོ་ཆགས་ས་ད་དེ་ཤིང་སྡོང་ཡོད་ས་འགྲོ་ཤི་ལེས། སྡོང་པོ་ཆེན་པོ་ཞིག་འདུག་དེ། ད་འོ་འདི་རམ་ལས་དེ་ཡོད། འོ་འདི་རམ་བསྡད་ས་འགྲོ་ཞིག་འདུག་འོ་དེ་ལ་ཏིས་དེང་སང་ཏིས་བྲེག་ལེན་དེ་ཤ་སོ་ཡ། དེང་སང་ཀུལ་ཅིག་འདི་འདི་དེ། དེ་བིའུ་ད་བིའུ། སྙོམས་པ་རེད་བིའུ་ད། དེང་སང་ཨ་ཕ་དེ་ཅི་ཏིས། འདུག་ཅེ་རེད་དེ། ཨ་ཕ་དེ་ལ་དེ་རེད། དེ་རེད་ད་ད་ད། ཁ་ལ་ཁ་ས་གང་། ཆུ་ཞིག་བཏུང་། ང་ཚོ་དེ་སླེབས་སོང་། ད་ཨེན་པོའིན་ཊི་ལ་སླེབས། ཨེན་པོའིན་ཊི་ལ་ད་ང་ཚོ་ཡ། ད་ནི་ཕར་སྐོར་ར་གྱིན་ཕར་འགྲོ་ཡར་འདུག་ཡ། ཨེན་པོའིན་ཊི་ལ་སླེབས། ད་དེ་སྙིང་རྗེ་དྲན། ད་དེ་ཡ་ཆུ་སྐྱེས་སྙིང་རྗེ་མོ་ཅིག་ཁུག་ད་ང་ཚོ་མཐོང་གི་ད་མི་འདུག་ཨ་ད། ཆུ་ཅིག་ཡོད་ས་རེད། ཆུ་སྐྱེས་ཞུ་ཞིག་ཁུག་འདུག་ང་ཚོ་ནི་ཕར་ད་ག་འགྲོ། ད་དེ་ཨེན་པོའིན་ཊི་རེད་ཤག་དེ་ནས་བསྡད། ས་དེ་ནས་སླེབས་ད་ང་ཚོ་དེ་ནས་ཚུར། དེ་ནས་ད་དེ་ནས་ཕར་སྐོར་ར་རྒྱབ་ཕར་འགྲོ་ཡ་ཤག་ཡ། ཕར་མ་རེད། ཕར་ཡོད་ན་ཡང་རྒྱུ། ཚེ་ཚེ་ང་ཚོ་ལས་མར་ད། ཡང་རྒྱུ་འགྲོ་རེད། སྐར་མ་45་འགྲོ་ཡ་མ་རེད། འགྲོ་རེད། ང་ཚོ་ཨ་ཡ་ཡ། ཡ་ད་འགྲོ་ལ་ཟེར་རྒྱུ། འགྲོ་ཡ་ད་དེ་རིང་གནམ་གཤིས་ད་ཚང་མ་ཡག་པོ་འདུག་འདི་ཡོད་ཀ་ལེ་ཊི་ཡོད་ང་། གངས་ཡོད། གངས་མང་པོ་ཡོད་ས་དེ་འདྲ་ལ་འགྲོ་ན་ར་ཏིས། དཀའ་ལས་ཁག་པོ་ཡོད། དབུགས་འདི་ཡ་སྙེ་མ་ལངས་ཏེ་ཕྱིར་བ། ད་ལེ། ད་ལེ་དངོས་གནས་དཀའ་ལས་ཁག་མ་སྐྱིད་པོ་འདུག་གནམ་གཤིས་ཏག་ཏག་རླུང་གྲང་མོ་མི་འདུག་ཡ་ཡེ་སྐྱིད་པོ་འདུག་ཡ་ཡེ་སྐྱིད་པོ། ཝོག་ཡག་པོ་འགྲོ་འདུག་མ་གཞི་ད་ཨམ་ཅོག་ཚ་ལ། མ་གཞི་ཨེ་འདྲ་ཨམ་ཅོག་ཚ་བོ་འདུག་གོ་མི་གཉིས་རྩེ་ཤི་ཡ། Oh my god ཨམ་ཅོག་ཚ་རེད་དོ། ཁོ་ད། གཅིག་པ་རང་ནི། Worthless. དེ་ལ་ཟ་ཁང་འགྲོ་ཞིག་འདུག་ད་ང་ཚོ་དེ་སླེབས་སོང་། དེ་སླེབས་ར། དེ་དང་འདི་ནས་ཕར་འགྲོ་ཡ་ད་ཡོད་ས་རེད། ད་ང་ཚོ་ཕར་ལོག་འགྲོ་ཡ་ཁ་ཆེ་ལ་ན། ཨོ་ས་རུང་པོ་འགྲོ་ཤི་ལ་ས། ཡ་ད་དེང་སང་ད་པ་དེ་ཙམ་ཙེ་དེ་ཤ། ཨ་ཡོ། ཁོམ་པ་ཤོར་ཡ་ཡི་གེ་དེ་རིང་སྐྱིད་པོ་འདུག་ད་དངོས་གནས་སྐྱིད་པོ་འདུག་གཟུགས་པོ་ཡང་སེང་སེང་བྱས་འདུག་དེ། ཨིན་ཇི་འཛིན་གྲྭར་ད་དགོན་ཆུ་སོང་། ཕྱི་ཡིན་ཟེར་ར་ཨིན་ཇི་རང་འགྲོ་འགྲོ་སོང་བཏང་གི་ད། ད་དེ་གོ། དེ་ད་དེ་སང་ཅི་མོ་ཙི་ས་ཆི་ལི། ད་པ་བ་ད་བུ་གཉིས་ཀ་ཐོམ་ཧྲང་གོར་སོང་ད། ད་ཅི་མོ་ཙི་དེ་ནམ་ཙི་ས་ལ་ཟེར། དེ་སང་ལོ། ཨ་ཕ་དང་བུ་གཉིས་ད། མགྱོགས་མགྱོགས་བྱོས། Okay, okay, okay. ད་ང་ཚོ་ཡ། ཨ་ནི་ཝིན་བྱས་ན་དེ་ལ་བྱས་རེད། ད་ཡ། དེ་ལ་འདི་སྐོར་ར་རྒྱག་ནས་གོམ་པ་ཡང་འགྲོ་ས་ཞིག་འདུག་ར། འོ་དེ་ལ་གང་ང་ཅེ་ལེན་ཇི་བྱས་པ། སུ་མགྱོགས་ག་དུས་ཚོད་མགྱོགས་ག་ནང་སླེབས་འདུག་ད་ཡམ། དེང་སང་ལ་ནི་rock paper scissors བྱེད་ལེ་འདུག་ར། སུ་སྔོན་ལ་འགྲོ་གི་ཡོད་མེད། སུ་ད་གང་ང་གཉིས་བྱས་ཡིན་ར། དེ་མ་རེད་དེ། Rock, rock, paper, scissors, shoot ལབ་དགོས་རེད་ཁ་ལོ། Rock, paper, scissors, shoot. ང་ཐོ་ཤོར། ཁྱོད་ཉིད་སྒྲོན་པས། དེང་སང་གི་ཡ། དེང་སང་སི་ཊར་ཊི་ལེགས་ད་ཨ་ཕ་རེ་ཌི་བྱིན་འདི་ད་ད་མ་རེད། Three, two, one, start. ག་འགྲོ་ད། ག་ང་ཅེ་ལེན་ཇི་བྱེད་ད། སུ་མགྱོགས་ག་ལི་དུ་ད་ཡར་ད་སྐར་མ་ག་ཚོད་ནང་། ག་ག་ག་ར་བ་ད་གི་འགྲོ་ཚོད་མ་ས་འདི་འགྲོ་ཐུ། ལཱསི་དེ་ལཱསི། Come on. 5.84. 35 second 84. 4. ར་ད་ང། Two. Start. 10བར་སླེབས་ཚར་ཤག་ད། 10བར། 17, 18, 19, 20, 21, 22, 23, 24, 25, 26, 27, 28, 29, 30, 31, 32, 33, 34, 36.66. Appa top. How much timing? How much timing? 36. 36, 66. ཡིན་ན་ང་ཐོབ་ཏིས་ཀི། ཏིས་ཅིག་གོ། Appa top. ཟ། པ་རང་མགྱོགས་པོ་ལེན་ད་རང་པོ་ཆེ། མགྱོགས་པོ་ལེན། ས་སྐྱ་དུང་མ། ཅི་ཅི་ཨ་མ་ལག་པ་གཉིས་ཅི། ཐོན་ཐོན། མ་རེད་ལག་པ་ཕར་ཅི་གཉིས་ཀ་བསྡད་བཞག་འོ་ར་མ། ཨེ་འདྲ་མ་རེད། ལག་པ་ཚུར་ཚུར། ཤི་ཤ་ལག་པ་གཉིས་ཀ་བསྡད་བཞག་འོ་དེ་ལ། ཡ། ལག་པ་ལེན། Come on. One, ལག་པ་ལེ་ཤི་ལེ་ཤི་ལེ་ཤི་ལེ། ལེ་ལེ་ལེ་ལེ། ཁ་འོན་ཅི་ཕུར་མཐོང་གི་འདུག་བ་ནང་ལོ། ཐོམ་དེ་ཤ་ད། ད་ཁོ་དེ་ཐོམ་དེ་ཤ་ད་ང་ཚོ་དེ་རི་གི་ཡ་རི་གི། རི་གི་རི། རི་གི་རི་འགྲམ་ལ་རེད་ཤག་རི་གི། རི་གི་དེ་སྨུག་པ་གི་མཐོང་མ་སོང་། སྨུག་པ་ཞུ་འདོད། རི་གི། ད་ཁོ་དེ་ཁོ་དེ་ལ་ཐོབ་ནས་འགྲོ་རོགས་མི་བྱེད་དོ་ད། ཨེ་ར་ལིང་། ཡ་ཁོ་ལག་པ་མ་ཟུར་ད་ག་ལེ་ཕྱི་མི་ཤེས། ལག་པ་རོ་ཞུ་ད་དེ། བོལ་འགྲོ་བྱེད། ཧེ་ཧེ་སང་། དང་པོ་བོལ་འགྲོ་བྱེད་ལ། ཧེ་སང་། ག་རེ་ག་རེ་གོ་ག་རེ་གོ། ག་རེ་གོ། ག་རེ་གོ་དེ་ག་རེ་ག་རེ། ག་རེ། པར་རྒྱག་ར་ག་ག་ཁྲག་ཏོ་ས་ཅིག་ཨོ་ཏྲེན། And one, two, three. Red Bull. གྲོད་ཁོག་ལྟོགས་སོང་། དེ་འདུག་ག་ཏོ་རེ་ཤ། ཡག་པོ་ཟ་སི་ར། ནི། ཁྱེད་ལས་ར་ནང་ནས་དེ། ད་པ་རེ་ཟ་སི། Good boy. Next time ང་ཚོ་ལི་རོ་ཨ། ང་ཚོ་ཤ་ཏྲ་ཁྱེད་ལས་གོ་ལོ། དེ་ཤ་ཏྲ་ས་དུ་ཨ། བྲོ་ཉོས། ཨ་ནི་ཅིས་ཚོ་ཉོས་ཁྱེད་ལས་གོ་ལོ། ཡ། ཕྲུ་གུ་ཆུང་ཆུང་ཡིན། ཡ་ད་ང་ཚོ་back to the back. Look how beautiful. Oh my God. མཉམ་དུ་འཛོམས་ན། སེམས་པའི་ཆེད་ནས་ཁྱེད་ཡོང་ཡ་མེད། ཕྱི་ན་ཁྱེད་སོ་གང་ཡང་མི་འདུག་བཏང་ན། ཁ་ར། དེ། ཝའོ། ག་འདྲ་སྙིང་རྗེ་བཏང་འགྲོ་འདུག་ཤི་ད། Oh my God. Cool. ང་ཚོ་གི་མོ་ཊ་བཞག་ས་པར་ཀིང་སླེབས་སོང་། ཌེ་སི་ཊི་ནེ་ཤན་སླེབས་སོང་། ཕ་ཡི་ནལ་ལི། ང་ཚོ་དེ་ནས་མར་འགྲོ། ཨ་ནི་བིའུ་ཡག་པོ་མཐོང་ན་ངས་མོ་ཊ་གི་སྒེའུ་ཁུང་ནས་མར་བིའུ་སྙིང་རྗེ་མོ་རྒྱག་བ། ད་གིན་ཡར་སླེབས་དུས་བིའུ་ཡག་པོ་མི་འདུག་ག་རེ་པུ་ར་སྨུག་པ་འདྲ་བོ་ཡག་པོ་མཐོང་མི་འདུག་ད་ནི་མར་འགྲོ་དུས་ག་འདྲ་འདུག་ཅིག་ལྟ་འོ་ར། ཨ་ནི་ཡོད་ན་རྒྱག་གོ་མེད་ན་མེད། སོ་ཡ་ད་ང་ཚོ་མོ་ཊ་པར་ཀིང་བཞག་ས་སླེབས་སོང་། ད་དང་པོ་གསང་སྤྱོད་ཞིག་འགྲོ་འདུག་གསང་སྤྱོད་ཞིག་འགྲོ། གསང་སྤྱོད་ཕར་འདུག་གསང་སྤྱོད་ཞིག་འགྲོ། And then ང་ཚོ་མར་ལོག་ ནང་ག་འོ་ནང་ག་ག་ག་ཕེ་མི་ལི།